ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་བོད་སྤྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་22ཉིན་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན་བསམ། ད་འདི་ག་རེ་སྐོར་ལ་ཅིག་ག་ཆགས་འདུག་ལབ་ན། ད་འདི་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཅིག་ག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་གསལ་ཏེ་ད་ལྟ་ཁ་སང་ཚེས་20ནས་འགོ་བཙུགས་བྱས་སུའུ་ཙི་ལན་ནང་ལ་འཛམ་གླིང་རྒྱལ་སྤྱི་དེ་ལྟར་ཅིག་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་བོ་ཅིག་གང་ལྟར་ཅིག་ཚོགས་ཡིན་པ། འོ་དེར་སོང་ཙང་ད་འདི་ད་ལྟ་ཚོགས་འདུ་དེ་ལ་ད་ལྟ་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་གང་ལྟར་ཕ་གི་ནང་ད་ཅིག་སླེབས་འདུག་ཨ་ནི་ཕ་གི་ནང་ལ་སླེབས་ཙམ་མ་ཡིན་པ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱི་ད་དཔལ་འབྱོར་གྱི་གནས་བབ་ཡང་མིན་ན་ཨ་ནི་བདེ་འཇགས་ག་ལ་ད་ཅིག་དཀའ་ངལ་ཚོ་ལ་ཨ་ནི་གཏམ་བཤད་ཞེ་པོ་ཞིག་གང་ལྟར་ཅིག་བྱས་འདུག་ཨ་ནི་དམིགས་སུ་བཀར་གྱིས་ད་ལྟ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་གྱི་དེ་རེད་ད་ཅིག་གནད་དོན་ནི་ནད་ཡམས་ད་འདི་ད་ལྟ་རྙོག་དྲ་སུ་གང་ལ་ཡང་རྦད་དེ་གཏམ་བཤད་གལ་ཆེ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དང་པོ་ད་ང་ཚོ་ག་ལ་ད་ཅིག་ད་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་ག་རེ་ག་རེ་བྱས་ལབ་མཁན་འདི་སྐོར་ལ་ང་ཚོ་ཡང་མགོ་ཅིག་ཚོས་ན་བསམ་སོང་། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་ཏེ་ད་ལྟ་ཁ་སང་ད་ཅིག་འཛམ་གླིང་རྒྱལ་སྤྱི་དེ་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གཏམ་བཤད་ག་རེ་བྱེད་ཀྱི་རེད། ཨ་ནི་དམིགས་སུ་བཀར་བྱས་ད་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་ལོ་ད་ཅིག་ག་རེ་གྷི་རིན་ལན་གྱི་དེར་གནད་དོན་སུ་གང་ལ་ཨ་ནི་གཏམ་བཤད་ག་རེ་འདྲ་བྱེད་ཀྱི་ལབ་མཁན་དེའི་སྒང་ལ་ཕེབས་ད་ཅིག་མི་མང་པོ་གིས་དོ་སྣང་བྱེད། ཨ་ནི་དམིགས་སུ་བཀར་བྱས་ཁ་ལོ་ད་ཅིག་ཡུ་རོབ་དང་ནེ་ཊོ་ངོས་ནས་ཞེ་པོ་ཅིག་ད་རྦད་དེ་སྒུག་སྟེ་ཨ་ནི་ཞེ་པོ་ཅིག་ད་དོ་སྣང་བྱེད་འདྲ་བོ་ཅིག་ཡང་ཆགས་འདུག་བ། ད་འདི་ག་རེ་ཟེར་ན་ད་འདི་ཚོགས་འདུ་དེ་མ་ཚོགས་སྔོན་ལ་གང་ལྟར་གྷི་རིན་ལན་གྱི་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་ཡིན་ན་རེད། ཡང་མིན་ན་ནེ་ཊོ་ནང་ཁུལ་ཁོ་རང་ལ་རྦད་དེ་ཞེ་པོ་ཅིག་འཁྲུག་སོང་ང་། རྦད་དེ་འཁྲུག་དང་མ་འཁྲུག་མཐའ་མ་ཐོབ་རྦད་དེ་ད་ཅིག་གྷི་རིན་ལན་དེ་ཨ་རིའི་མངའ་འོག་ལ་བཅུག་ཡ་ཆེད་དུ་ཨ་རི་གིས་དྲག་པོ་ཡང་བེད་སྤྱོད་བྱེད་སྲིད་ཀྱི་རེད། ཡང་རྦད་དེ་དྲག་པོ་ཙམ་མ་ཡིན་པ་ནི་རྦད་དེ་ད་ཅིག་དཔལ་འབྱོར་ཐོག་ནས་ད་ཅིག་ཨ་རི་གི་མཐུན་འགྱུར་རྒྱབ་ལ་ཁྲལ་རྒྱག་ག་དེ་འདྲའི་གང་ལྟར་བས་ཐག་གཅོད་ཞེ་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ཐག་གཅོད་བྱས་ཚར་རེད་བྱས་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ཡུ་རོབ་ནང་སླེབས་བྱས་ཨ་ནི་ད་དེ་ད་གནད་དོན་འདི་སྒང་ལ་ཨ་ནི་གཏམ་བཤད་བྱས། ཨ་ནི་གཏམ་བཤད་བྱས་ཙམ་མ་ཡིན་པ་ཡུ་རོབ་འགོ་ཁྲིད་ཚོ་ད་དེ་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཐུག་ཡས་ཡིན་དེ་འདྲའི་གང་ལྟར་ད་གནས་ཚུལ་དེར་ཁ་སང་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཏམ་བཤད་ག་འདྲ་འདྲ་བྱེད་ཀྱི་རེད་ལབ་མཁན་དེ་སྒང་ལ་ཞེ་པོ་ཞིག་སྒུག་སྟེ་ཞེ་པོ་ཞིག་གང་ལྟར་བས་དོ་སྣང་བྱེད་དགོས་འདྲ་བོ་ཅིག་ཆགས་ཤག་ཨ་ནི་དོ་སྣང་བྱེད་དགོས་ནང་ད་ཡི་ད་གང་ལྟར་ཁ་སང་སྲིད་འཛིན་ཁྲོམ་གྱིས་ད་ཅིག་གཏམ་བཤད་བཟོ་ཏིས་གང་ལྟར་དམིགས་བསལ་ཞེ་པོ་ཆགས་འདུག་བ། ད་དང་པོ་དེ་ལ་དམིགས་བསལ་ག་རེ་ཆགས་ཟེར་ན། ད་འདི་ད་ལྟ་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་ངེས་པར་དུ་རྦད་དེ་ཨ་རིའི་མངའ་འོག་ལ་ཡོང་དགོས་ལབ་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་ཞེ་པོ་བཤད་ཡོད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གང་ལྟར་ཨ་རིའི་མངའ་འོག་ལ་བཅུག་ཡ་ཆེད་དུ་མཐའ་མ་འུ་ཐུག་ན་ཨ་ནི་དྲག་པོ་ཡང་བེད་སྤྱོད་བྱེད་སྲིད་ཡིན་པའི་དེ་འདྲའི་སྐད་ཆ་དེ་ཁ་སང་དུ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཞེད་སྣང་དང་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་རྙོག་དྲ་མང་པོ་ཡོང་སྐབས་སུ་ད་ཁ་སང་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ནང་ལ་སྲིད་འཛིན་ཁྲོམ་ངོས་ནས་དང་པོ་དེ་ལ་ག་རེ་གསལ་བོ་ཟེར་ལབ་ན། ད་དེ་ཨ་རི་ངོས་ནས་ཨ་ནི་གྷི་རིན་ལན་དེ་ཨ་རིའི་མངའ་འོག་ལ་བཅུག་ཡའི་ཆེད་དུ་དྲག་པོ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མེད་ལབ་རེད་ད། རེད་བ། ཨ་ནི་ད་དེ་བེད་སྤྱོད་བྱེད་ཀྱི་གནད་འགག་དང་དེ་འདྲའི་རྒྱུ་མཚན་གང་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དྲག་པོ་བེད་སྤྱོད་གང་བྱེད་ཀྱི་མེད། ད་གལ་སྲིད་དྲག་པོ་བེད་སྤྱོད་བྱས་པ་ན་རྦད་དེ་གྷི་རིན་ལན་འདྲ་བོ་ད་རྦད་དེ་ཨ་རིའི་མངའ་འོག་ལ་ལས་སླ་བོ་ལས་ལེན་ཐུབ་ཀྱི་རེད་ཟེར། ད་རྡོག་རྡོག་བཤད་ན་གང་ལྟར་ཌེན་མཱག་འདྲ་བོ་དང་ཨ་ནི་ཡུ་རོབ་ནང་ལ་རྒྱུག་གི་ནེ་ཊོ་གི་ད་ཅིག་གང་ལྟར་དམག་མི་དེ་ཚོ་ནི་ཨ་ནི་ཨ་རིའི་དམག་མི་ལ་ཕར་གང་ལྟར་ཁ་གཏད་ཅིག་བཅག་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་རྦད་དྲག་པོ་བེད་སྤྱོད་བྱེད་དགོས་བྱུང་ན་ག་ཚོད་བྱས་དེ་རེད་གནད་འགག་བྱུང་ན་ད་ཚུར་ལམ་སང་ལེན་ཐུབ་ཀྱི་རེད་ཟེར། ད་ཡིན་ན་དེ་འདྲ་ཡོད་པ་ན་གང་ལྟར་དྲག་པོ་བེད་སྤྱོད་བྱེད་ཀྱི་མ་རེད་ལབ་གང་ལྟར་དེ་འདྲའི་གང་ལྟར་ཁོ་རང་བེད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་བྱས། ཡང་དེའི་དོན་དག་གསལ་བོ་བཟོ་ཡ་དེ་ཡང་ཏིག་ག་ལ་ད་ཅིག་ཡུ་རོབ་ཡིན་ནའང་རེད། ཡང་མ་གང་ལྟར་ནེ་ཊོ་ལ་ཡང་ཏིག་ཕར་ག་ལ་ད་ཅིག་གང་ལྟར་ད་ཅིག་སྐད་ཆ་ཐད་ཀར་ཤོད་ན་ལྷད་ཤིག་ཤིག་འདྲ་བོ་ཞིག་ཟེར་རེད་བ། ད་དེ་ག་རེ་ཟེར་ན་ཁ་སང་དུ་བ་ཅིག་ད་དྲག་པོ་བེད་སྤྱོད་བྱས་དེ་འདྲའི་གི་རྣམ་འགྱུར་མང་པོ་བསྟན་སྐབས་སུ་ད་ཡུ་རོབ་ཡིན་ན་རེད། ཡང་མ་གང་ལྟར་ནེ་ཊོ་ནང་ཁུལ་ལ་ཞེ་པོ་ཅིག་ད་དེ་ག་ལ་ད་ཞེད་སྣང་དང་གང་ལྟར་གང་ལྟར་བེད་ཅིག་ག་ལ་སེམས་འཚབ་ཞེ་པོ་ཞིག་སླེབས་འདུག་བ། ད་ག་ཚོད་དེ་འདྲ་བེད་སྤྱོད་བྱས་ན་ནི་དེ་རྦད་དེ་ད་གང་ལྟར་ཁ་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་ཅིག་ད་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྲིད་འཛིན་ཁྲོམ་ངོས་ནས་དང་པོ་དེ་འདྲ་གི་གསལ་བཤད་བྱས་ཏེ། ཡུ་རོབ་དང་ནེ་ཊོ་ལ་ཏིས་ག་ལ་ད་ཅང་གང་ལྟར་ད་གང་ལྟར་ཏིས་བསྟན་སྐྱོག་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དྲག་པོ་བེད་སྤྱོད་བྱེད་ཀྱི་མེད་པ་ཡིན་ན་ཡང་ག་ཟེར་ཏེ་གྷི་རིན་ལན་དེ་ཨ་ནི་ཨ་རིའི་མངའ་ཁོངས་ལ་བཅུག་ཡས་དེ་འདྲའི་དམིགས་ཡུལ་དང་འཆར་གཞི་དེ་ལ་ད་རུང་ འགྱུར་བ་གང་ཡང་མེད་ལབ་ད། དེ་འགྱུར་བ་མེད་པ་དེ་ག་རེ་ཟེར་ན་དྲག་པོ་བེད་སྤྱོད་བྱས་མེད་པ་ན་གང་ལྟར་ཐབས་ལམ་གཞན་མ་བརྒྱུད་ནས་ཨ་ནི་གྷི་རིན་ལན་དེ་གང་ལྟར་ང་ཚོ་ཨ་རི་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ལབ་ཡང་དེ་འདྲའི་སྐད་ཆ་སྲིད་འཛིན་ཊམ་གྱིས་བཤད་ཀྱི་འདུག་བ། ཨ་ནི་དེ་དགོས་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གྲོས་ཆོད་འདྲ་བོ་ཡིན་ན་དེ་འདྲའི་གང་ལྟར་བས་ཅིག་གྲོས་བསྡུར་བྱེད་དགོས་ཆོག་དེ་བས་དེ་གང་མགྱོགས་མགྱོགས་བྱེད་དགོས་ཡོད། ད་རྡོག་རྡོག་བཤད་ན་གང་ལྟར་ཨ་རིས་དྲག་པོ་བེད་སྤྱོད་མ་བྱས་ན་གང་ལྟར་ད་ཁྱེད་ཚོ་ཡུ་རོབ་དང་ད་ནེ་ཊོ་དེ་ཚོས་བསམ་བློ་ཞིག་བཏང་བྱས་ང་ཚོ་ཨ་རི་ལ་དེ་སྤྲད་དགོས་ཟེར། དེ་སྤྲད་སྒང་ལ་གྲོས་ཆོད་དེ་གང་ལྟར་གང་གྲོས་བསྡུར་དེ་གང་མགྱོགས་མགྱོགས་བྱེད་དགོས་དེ་འདྲ་ག་ཁོ་རང་པས་སྐད་ཆ་འདྲ་བོ་བཤད། དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་གྷི་རིན་ལན་དེ་ཨ་ནི་ཨ་རིའི་མངའ་འོག་ལ་དགོས་ཀྱི་ཡོད་པའི་སྒང་ལ་ཡང་དགོས་ཀྱི་ཡོད་པའི་སྒང་ལ་ད་ག་ཟེར་དེ་སྲིད་འཛིན་ཊམ་ངོས་ནས་ཨ་ནི་ཡང་ལོ་རྒྱུས་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་འགྲེལ་བཤད་ཏོག་ཙམ་ལོགས་ཀ་བརྒྱབ་འདུག་བ། འགྲེལ་བཤད་ག་རེ་ལོགས་ཀ་བརྒྱབ་སོང་ན་ད་སྤྱིར་བཏང་ང་ཚོ་ལོ་རྒྱུས་ལ་ལྟ་བ་ན་གྷི་རིན་ལན་དེ་གྷི་རིན་ལན་ལབ་མཁན་དེ་ང་ཚོ་ཨ་རི་གི་མངའ་ཁོངས་ལ་ང་ཚོ་ཨ་རིའི་མངའ་ཁོངས་རེད། དེ་ག་འདྲ་སེ་མངའ་ཁོངས་ཆགས་ལ་ཟེར་ན་ད་དེ་ད་སྔོན་མ་1900 ག་ལོ་ད་ང་ཚོ་40 ཞེ་གྲངས་ནང་ལ་ད་དམག་ཆེན་གཉིས་པ་དེ་འགྲོ་ཡོད་རེད། ད་དེའི་སྐབས་སུ་ད་འཇར་མ་ནི་ལའོ་རེམ་ད་ཧི་ཊ་ལར་ངོས་ནས་ཌེན་མག་དེ་ཟ་རུ་བ། ད་འཇར་མ་ནི་མངའ་ཁོངས་ལ་བཅུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་གྷི་རིན་ལན་དེ་ཌེན་མག་གི་མངའ་ཁོངས་ལ་ཡར་རུ་བ། དེ་འདྲ་སོང་ཙང་ཨ་ནི་ཧི་ཊ་ལར་ངོས་ནས་ཌེན་མག་ཟ་ཚར་རེ་བྱས་ནི་ཨ་ནི་གྷི་རིན་ལན་ཟ་ག་ཡོང་ཡ་གི་ཉེན་ཁ་དེ་གཏན་འཁེལ་ཡར་རུ་བ། ད་གསལ་པོ་གསལ་རྐྱང་རེད། འོ་དེ་འདྲ་སོང་ཙང་ཨ་ནི་གྷི་རིན་ལན་དེ་ཧི་ཊ་ལར་ཕར་ལག་པ་ལ་མ་ཤོར་ཡ་ཆེད་དུ་དེའི་སྐབས་སུ་ཨ་རི་གི་དམག་མི་བཏང་བྱས་གྷི་རིན་ལན་དེ་སྲུང་སྐྱོབ་བྱས་རུ། ཨ་ནི་སྲུང་སྐྱོབ་བྱས་ཙམ་མ་ཡིན་པ་བས་དེ་གྷི་རིན་ལན་ནང་ལ་ཨ་ནི་ཨ་རི་དེ་རེད་མཁའ་དམག་གི་ལྟེ་གནས་གལ་ཆེ་བོ་གཉིས་ཙམ་གང་ལྟར་ཕིའི་ནང་ལ་བཞག་ཡ་རུ། འོ་དེ་འདྲ་སོང་ཙང་ད་དེའི་སྐབས་སུ་གང་ལྟར་གྷི་རིན་ལན་དེ་ད་བས་དེ་ཁྲིམས་ཐོག་དང་དེ་འདྲ་ཐོག་ནས་གང་ལྟར་ཨ་རི་མངའ་འོག་ལ་ཡིན་ན་མིན་ན་གང་ལྟར་ཨ་རི་གི་སྲུང་སྐྱོབ་འོག་ལ་ཡ་རུ་བ། འོ་ར་དེའི་རྗེས་ནས་ད་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་ད་ཁོ་ཨ་རིས་སྲུང་སྐྱོབ་བྱས་ཙམ་ཅིག་མ་གཏོགས་དེ་ཨ་རི་ལ་ད་ག་དེ་གལ་བྱེད་ཐུབ་ཡོད་མ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་གྷི་རིན་ལན་དེ་ཌེན་མག་རྩ་ནས་ཚུར་ཉོ་ཡ་གི་ཐབས་ཤེས་བྱས་འདུག་བ། དཔེར་ན་དེའི་སྐབས་སུ་གོང་ཚད་དེ་ག་ཚོད་ཟེར་ན་ཌོ་ལར་ས་ཡ་8་ལ་གཞི་བཞག་བྱས་ཉོ་ཡ་ཐབས་ཤེས་བྱས་འདུག་ཡིན་ན་དེའི་སྐབས་སུ་ཌེན་མག་ངོས་ནས་ཨ་ནི་ཨ་རི་ལ་ཕར་བཙོང་ཡ་མ། འོ་དེ་འདྲ་སོང་ཙང་ཨ་ནི་ང་ཨ་རི་གི་ངོས་ནས་གྷི་རིན་ལན་དེ་ཕར་ཌེན་མག་ལ་སྤྲད་རོ། འོ་དེ་འདྲ་སོང་ད་སྤྱིར་བཏང་ལོ་རྒྱུས་འགྲོ་སྟངས་དེ་འདྲ་རེད། དེ་ན་སྲིད་འཛིན་ཊམ་ག་རེ་ཟེར་ན་དེའི་སྐབས་སུ་རང་གང་ལྟར་ད་དེ་ང་ཚོ་ཨ་རི་ལ་བདག་གི་དཔེར་ན་ཨ་རི་ལ་བདག་གི་དང་མེད་དེ་བས་དེ་དེའི་སྐབས་སུ་ཨ་རི་ཕར་ཌེན་མག་ལ་སྤྲད་བཟོ་བས་དེ་ཡག་པོ་བྱས་ནས་སྤྲད་ཡིན། དཔེར་ན་དེ་སྤྲད་དང་དེ་གང་ལྟར་དམག་ཆེན་གཉིས་སྐབས་སུ་ཨ་ནི་ཨ་རི་དང་གང་ལྟར་ཅིག་གང་ལྟར་ད་གང་ལྟར་ཡིན་ན་མིན་ཨ་རི་རོ་གང་ལྟར་ཨ་རི་དེའི་སྐབས་སུ་ག་རེ་ཟེར་དེ་འཇར་མ་ནི་དང་ཨི་ཊ་ལི་དང་ད་དེ་ཇ་པན་དུ་ཏག་ཏག་ཟེར་བ། འོ་ད་དེ་ཚོ་ཏག་ཏག་བཟོ་ཚར་རེ་བྱས་ནས་ཨ་ནི་དེ་ཚོ་ད་ཁོང་ཚོ་ཟ་རྒྱུ་ཟ་ཆ་ཚང་མ་ད་གང་ལྟར་ཨ་རི་དང་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རག་ག་རེད་བ། ཨ་ནི་རག་ག་ཙམ་མ་ཡིན་པ་ཨ་ནི་ཨ་རི་ངོས་ནས་དེ་ཕར་སྤྲད་ཡིན་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཟེར་ལ་གང་ལྟར་དེ་འདྲའི་ས་ཆ་ཅིག་ང་ཚོ་ཚུར་སྔོན་མ་ང་ཚོས་ཕར་ཁྱེད་ཚོ་ལ་སྤྲད་རྒྱུ་དེ་ཚུར་ལེན་ན་དེ་མ་འགྲིག་གི་དེ་གལ་མི་འདུག་བ་ལ་འདི་སྐད་ཆ་སྲིད་འཛིན་ཊམ་བཤད་ཀྱི་འདུག་བ། རེད་བ། ཨ་ནི་ད་ད་རུང་དཔེར་ན་ཁོ་ལོ་རྒྱུས་ཀྱི་དེ་ད་ཅིག་དཔང་རྟགས་སུ་ར་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་གྷི་རིན་ལན་དེ་དཔེ་དེ་ཡིན་གཅིག་ཁྱེད་ཀྱི་ཡ་མ་གོ་ད་ཅིག་ངེས་པར་དུ་ཨ་རི་ལ་དགོས་ཀྱི་ཡོད་གང་ད་རུང་ག་ས་དེ་ད་སྲིད་འཛིན་ཊམ་ནས་ཡང་མགོ་ནས་ད་ཅིག་རྒྱུ་མཚན་ཅིག་ག་རེ་སྤྲད་འདུག་ཟེར་ན། ད་དེ་སྤྱིར་བཏང་ང་ཚོ་གྷི་རིན་ལན་དེ་ཨ་རི་ལ་གལ་གནད་དང་ཨ་རི་གནད་འགག་ཚོ་ཅིག་ང་ཚོ་ཅིག་ལྟ་ག་འགྲོ་སྐབས་སུ་ད་དེ་བདེ་འཇགས་ཀྱི་ཐོག་ནས་ཁོ་རང་བཞིན་སླེབས་བསྡད་འདུག་ད་སྤྱིར་བཏང་གྷི་རིན་ལན་ནང་ལ་རང་བྱུང་ཐོན་ཁུངས་དང་དེ་ཚོ་གནད་འགག་ལ་གཞིགས་བྱས་ག་ད་དེ་ཚོ་ག་ད་ཨ་རི་ལ་དགོས་མཁོ་དང་ཨ་རི་ལ་གལ་ཆེ་ཆགས་ཀྱི་ཡོད་རེད། དེ་ན་ད་གལ་ཆེ་ཅིག་བདེ་འཇགས་སྒང་ནས་ཆགས་ཀྱི་ཡོད་རེད་བ། ད་བདེ་འཇགས་སྒང་ནས་ཅིག་སླེབས་སྐབས་སུ། སྤྱིར་བཏང་ང་ཚོ་སྤྱིར་བཏང་གི་སྒྲོམ་གཞི་ལྟ་ག་འགྲོ་ན་ད་གྷི་རིན་ལན་དེ་ཡིན་གཅིག་མིན་གཅིག་ཨ་རི་མངའ་འོག་ལ་དགོས་ཡ་གལ་མི་འདུག་ག་རེ་ཟེར་ན་གྷི་རིན་ལན་ལབ་མཁན་དེ་ནེ་ཊོ་གི་ཚོགས་མི་རེད་བ། ནེ་ཊོ་གི་ཆ་ཤས་རེད་བ། ཨ་ནི་ཨ་རི་ནེ་ཊོ་ནང་ལ་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ནེ་ཊོ་གི་པཱ་ལགས་འདྲ་བོ་ཡང་ནེ་ཊོ་འགན་འཁུར་མཁན་དེ་ཨ་རི་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་གྷི་རིན་ལན་ནང་ལ་ཨ་རི་གི་དམག་མི་བཏང་ན་འགྲིག་གི་རེད། ཨ་རི་དམག་སྒར་ག་རེ་བཞག་ན་དེ་ཨ་རི་འདོད་པ་འགྲོ་རེད་བ། རེད་བ། དེ་འདྲ་སོང་སྤྱིར་བཏང་བདེ་འཇགས་སྒང་ནས་དེ་འདྲ་དགོས་ཡ་གལ་ཡོད་མ་རེད། དེ་ཡིན་ན་ཡང་སྲིད་འཛིན་ཊམ་གྱིས་རྒྱུ་མཚན་ཅིག་ག་རེ་རེད་ཟེར་ན། གལ་སྲིད་གྷི་རིན་ལན་འདྲ་བོ་ཅིག་ང་ཚོ་ཨ་རི་ལ་ད་ཨ་རི་རང་གི་མངའ་ཁོངས་ལ་སླེབས་མ་ཐུབ་པ་ཡིན་ན་ཨ་ནི་དེའི་སྐབས་སུ་ང་ཚོ་ཨ་རི་གི་ངོས་ནས་གྷི་རིན་ལན་དེ་སྲུང་སྐྱོབ་བྱེད་ག་འགྲོ་སྐབས་སུ་དེ་ཞེ་དྲག་བདེ་བོ་མི་འདུག་ལབ་པ་རེད། བདེ་བོ་མེད། དང་པོ་ཁྲིམས་ཐོག་ནས་ཞེ་དྲག་ད་དེ་ཏག་ཏག་ཞིག་གལ་བསྡད་ཀྱི་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཨིན་ཇི་སྐད་དུ་མ་སོང་ན་སའི་ཀོ་ལོ་ཇི་ཀ་ལི་དེ་བདེ་བོ་མི་འདུག་ལབ་པ་རེད། སའི་ཀོ་ལོ་ཇི་ཀ་ལི་ལབ་སྐབས་སུ་སེམས་ཁམས་དང་བསམ་བློ་བཏང་སྟངས་ཐོག་ནས་ད་དེ་སྲུང་སྐྱོབ་བྱས་སོང་ན་ཏག་ཏག་ཅིག་གལ་བསྡད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་གྷི་རིན་ལན་དེ་ཨ་ནི་ཨ་རི་ལ་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་པས། རྒྱུ་མཚན་ཅིག་གང་ལྟར་ཅིག་སྤྲད་ཀྱི་འདུག་བ། འོ་དེ་འདྲ་ད་གང་ལྟར་ཁ་སང་དེ་ག་ཚད་དེ་ད་རྒྱལ་སྤྱིའི་དཔལ་འབྱོར་ཚོགས་འདུ་ནང་ལ་ཨ་ནི་སྲིད་འཛིན་ཊམ་ངོས་ནས་དྲག་པོ་བེད་སྤྱོད་བྱས་མིན་པའི་དེ་འདྲའི་གང་ལྟར་པའི་ད་ཅིག་གསལ་བཤད་འདྲ་བོ་བྱས་ཡོད་བ། ཡིན་ན་ཡང་ད་གང་ལྟར་གྷི་རིན་ལན་དེ་ཨ་རི་ལ་དགོས་ཀྱི་ཡོད་དེ་འདྲའི་གང་ལྟར་པའི་ད་ཅིག་ཁོང་ཚོའི་བསམ་བློ་བཏང་སྟངས་དེ་འདྲའི་གང་ལྟར་པའི་ད་འཆར་གཞི་ཡོད། ད་དེ་ལ་ད་རུང་ཡང་གང་ལྟར་གང་ལྟར་ཅིག་འགྱུར་བ་གལ་དགུ་བཏང་མེད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན། ཁ་སང་རྒྱལ་སྤྱིའི་དེ་འདྲའི་དཔལ་འབྱོར་ཚོགས་འདུ་ནང་ལ་ཨ་ནི་གང་ལྟར་ཨ་རི་གི་སྐུ་ཚབ་ཡང་གང་ལྟར་ཨ་རི་དེ་རེད་ད་ཅིག་གཞུང་གི་འགོ་ཁྲིད་སྲིད་འཛིན་ཊམ་མ་ཡིན་པ་མང་པོ་ཞིག་སླེབས་འདུག་བ། ད་གང་ལྟར་ཁོང་ཚོ་ཚང་མ་ཡི་གང་འདིར་ས་ཡིན་ན་མིན་ན་དེ་ ད་གྷི་རིན་ལན་དེ་ཆགས་བསྡད་ཀྱི་འདུག་བ། གང་ལྟར་གྷི་རིན་ལན་དེ་ད་ཅིག་ཨ་རི་ལ་དགོས་ཀྱི་ཡོད་བ། དེའི་སྒང་ལ་ཡུ་རོབ་དང་ནེ་ཊོ་ངོས་ནས་ད་ཅིག་ཕྱི་ཤོག་རྒྱག་གི་ཡོད་མ་གང་ལྟར་གུ་ཡངས་བསམ་བློ་བཏང་གི་ཡོད། དེ་འདྲའི་གང་ལྟར་བས་ཁོ་རང་ད་ཅིག་ཁོ་ཚོས་དེ་འདྲའི་གང་ལྟར་བས་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་བ། རོ། ད་དེ་ཡང་དཔེར་ན་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་དེར་ད་ཅིག་ནེ་ཊོ་གི་ད་ང་ཚོ་དྲུང་ཆེ་ཡང་ནེ་ཊོ་འགོ་ཁྲིད་མཐོ་ཤོས་མཱག་རུ་ཏི་ཡང་ཅིག་ཐུག་འདུག་བ། ཨ་ནི་ཁོ་གཉིས་ཐུག་བྱས་ཁོ་གཉིས་ངོས་ནས་གྷི་རིན་ལན་གྱི་དེར་ད་ཅིག་གནད་དོན་སྒང་ལ་ཨ་ནི་བས་གྲོས་བསྡུར་བྱས། ད་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ག་རེ་ཟེར་འདི་གྷི་རིན་ལན་འདི་ཨ་རིའི་མངའ་ཁོངས་ལ་བཅུག་པའི་དེ་ཚོ་དང་འབྲེལ་བའི་ཐོག་ནས་བས་ད་ཅིག་གྲོས་གཞི་འདྲ་བོ་ཞིག་གང་ལྟར་ཅིག་བཞག་དགོས་རེད་བ། ད་དེ་ཚོ་བཞག་ཡ་ཚོ་ལ་ག་ལ་གང་འཚམ་ཅིག་ད་བཞག་ཐུབ་ཡོད་བ་སོ་བཞག་ཐུབ་ཡོད་མེད་དེ་ཚོ་ག་ལ་གང་འཚམ་ཅིག་བས་ད་ཅིག་མགོ་དང་མ་སོང་བཙུགས་ཚར་ཡོད་མེད་ག་ལ་གང་འཚམ་ཅིག་བྱེད་ཐུབ་ཡོད་དེ་འདྲ་གང་ལྟར་སྐད་ཆ་སྲིད་འཛིན་ཁྲོམ་བཤད་ཀྱི་འདུག་བ། ཡིན་ན་སྲིད་འཛིན་ཁྲོམ་དེ་འདྲ་བཤད་ཀྱི་ཡོད་བ་ཡང་དེ་ལྟར་མཱག་རུ་ཏི་ངོས་ནས་ཡང་དེ་འདྲ་འདྲ་བྱས་མེད་ཡང་དེ་འདྲ་སྐད་ཆ་འདྲ་བོ་ཅིག་དེ་འདྲ་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་གི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་མཱག་རུ་ཏི་ཐུག་ཚར་རྗེས་ལ་ཨ་ནི་ཡང་ཁྲོམ་ངོས་ནས་ཡང་གསལ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་གྷི་རིན་ལན་གྱི་དེ་རེད་ཀྱང་རྙོག་དྲ་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་ཨ་ནི་ཡུ་རོབ་དེར་ད་ཅིག་རྒྱལ་ཁབ་ཁ་ཤས་ལ་དཔལ་འབྱོར་ཉེས་པ་བཏང་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས། ད་དེ་གང་ལྟར་དཔལ་འབྱོར་ཉེས་པ་སོགས་བཏང་ཡ་མིན་པའི་ཡང་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིག་ད་ཡིན་ན་གང་ལྟར་ང་ཚོ་ད་ཁ་སང་སྲིད་འཛིན་ཁྲོམ་གྱི་ད་ཅིག་གཏམ་བཤད་ཤིག་དང་ད་སྐད་ཆ་ཤིག་དང་ལྟ་སྐབས་སུ་ད་དེ་ང་ཚོ་ནམ་རྒྱུན་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་ཅེས་པ་ལ་འོ་རེད་ཡམ་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་སྲིད་ཇུས་འཛིན་སྟངས་ད་ག་རེ་ཡིན་པ་དེ་གསལ་བོ་གསལ་རྐྱང་ངེས་ཡོང་གི་འདུག་བ། ག་རེ་ཟེར་ན་སྲིད་འཛིན་ཁྲོམ་གྱི་དེ་རིང་སྐད་ཆ་ཞིག་དང་སང་དེ་རིང་སྐད་ཆ་གཅིག་དང་སང་ཉིན་ལོགས་ཀ་བཤད་ཡོང་གི་འདུག་དེ་རིང་མི་གཅིག་དང་སང་ཉིན་མི་གཞན་མ་རུ་ཆགས་འགྲོ་གི་འདུག་བ། དཔེར་ན་ཁ་སང་དུ་བ་སྲིད་འཛིན་ཁྲོམ་ད་ཁ་སང་དེར་དཔེ་དེ་ཉེ་བོ་ཞེ་བོ་རེད། ཚེས་20་ཉིན་ལ་སྲིད་འཛིན་ཁྲོམ་གྱི་དཔེ་དེ་གྷི་རིན་ལན་དེ་ཨ་རིའི་མངའ་ཁོངས་ལ་འགོག་གི་ཡོད་བ། ཨ་ནི་དཔེ་དེ་དྲག་པོ་བེད་སྤྱོད་བྱེད་རྣམ་འགྱུར་བསྟན། ཨ་ནི་དེ་ཙམ་མ་ཡིན་པ་དཔེ་དེ་དཔལ་འབྱོར་ཉེས་པ་བཏང་དེ་འདྲས་ཀྱི་ད་སྡིགས་ར་དང་ཉེས་བརྡ་མང་པོ་བཏང་སོང་བ། ད་ཡིན་ན་ལྟ་ན་ཁ་སང་གཏམ་བཤད་ན་ཡང་དཔེ་དེ་མི་ལོགས་ཀར་ཆགས་ཐལ་འདུག་བ། དཔེར་ན་ཌེན་མཱག་དང་ཨ་ནི་གྷི་རིན་ལན་ལ་བལྟས་ར་ཞེ་བོ་བཏང་འདུག་ཁོང་ཚོ་དཔེ་དེ་ཡག་པོ་རེད། ཨ་ནི་ཁོང་ཚོ་གང་ལྟར་ཅིག་ག་ལ་མི་དེ་ཚོ་དཔེ་ད་ཅིག་ཞེ་བོ་རེད་སྐད་ཆ་ཞེ་བོ་བཤད་འདུག་དེར་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་གྱི་ད་ཅིག་ཏང་ཚོ་ཕྱི་ཕྱོགས་ཀྱི་སྲིད་ཇུས་འཛིན་སྟངས་ཡང་མ་ཁོ་ཚོ་ཐབས་ཇུས་འདི་ད་ཏིས་ད་ཨིན་ཇི་སྐད་དུ་མ་སོང་ན་unpredictable རེད་འདུག་བ། གང་ལྟར་ཁ་ལོ་ད་ཅིག་སྐད་ཆ་ཅིག་དང་སྐད་ཆ་དང་ཕའི་གང་ལོ་ད་ལས་ཀ་དེ་ལོགས་ཀ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ད་སྲིད་འཛིན་ཁྲོམ་གྱིས་ནས་ད་ཅིག་དྲག་པོ་བེད་སྤྱོད་བྱེད་ཀྱི་མེད་ལ་དེ་འདྲ་གི་ཡང་གསལ་བཤད་བྱས་ཡོད་ན་འདི་སང་ཉིན་ནང་དུ་ཡང་འགྱུར་བ་འགྲོ་སྲིད་རེད་བ། ད་དཔེར་ན་ཨི་རན་གྱི་སྒང་ལ་ཡང་ད་ལྟ་སྲིད་འཛིན་ཁྲོམ་གྱི་སྲིད་ཇུས་ད་ག་རང་ཟིན་གྱི་འདུག་བ། ད་དེ་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ཅིག་འགོ་ཁྲིད་ཅིག་ངོས་ནས་ད་ཅིག་འགོ་ཁྲིད་དེ་གི་སྲིད་ཇུས་ག་རེ་ཟིན་གྱི་རེད། ཨ་ནི་འགོ་ཁྲིད་དེ་གི་བསམ་བློ་ག་རེ་བཏང་ལ་དེ་ད་འགོ་ཁྲིད་ནས་འགོ་ཁྲིད་ཡིན་ན་རེད་ག་ད་ཅིག་རྒྱལ་ཁབ་གཞན་མ་གི་ཧ་མ་གོ་བཟོ་ཡ་དེ་ད་དེ་ཡང་སྲིད་ཇུས་བཏིང་སྟངས་ཤིག་རེད་བ། དེ་སྔོན་མ་ཨ་རི་གི་སྲིད་འཛིན་ནིག་སན་གྱིས་ད་ག་རང་བྱས་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་གྱིས་དེ་འདྲ་བྱེད་སྲིད་ཀྱི་རེད་བ། གང་ལྟར་ད་དཔེར་ན་ཁ་སང་དུ་ཞེ་བོ་ཞིག་སྡིགས་ར་དང་ཞེ་བོ་ཉེན་བརྡ་བཏང་སྟེ་ཡང་ཡུ་རོབ་ཀྱི་བསམ་བློ་བཏང་ཡ་ཅིག་ཡང་མིན་ན་ཡུ་རོབ་ཀྱི་ཨ་རི་བསམ་བློ་ཅིག་བྱས་ཅིག་ཏུ་བྱས་ཀྱི་རེད་བ། ད་ཡིན་ན་ཡང་དེའི་རྗེས་ནི་དང་པོ་གཏམ་བཤད་ལོགས་ཀ་ཅིག་སྐབས་སུ་ཨ་ནི་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་གྱི་ཡང་སྲིད་ཇུས་ཟིན་མེད་ཚོ་ག་ལ་ང་ཚོ་ལམ་སང་དེ་དེ་རིང་དེ་ར་གཏམ་བཤད་བྱས་ད་སང་ཉིན་དེ་ཡོང་གི་མ་རེད་ད་ལ་དེ་འདྲ་ཡང་ང་ཚོ་ད་ལྟ་ལབ་ཐུབ་ཡས་གལ་ཅིག་མི་འདུག་རོ། ཨ་ནི་ད་དེ་གི་མཉམ་དེ་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཁ་ལོ་ད་ཅིག་དེ་ད་གཏམ་བཤད་བྱས་ནོག་ལ་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་དེ་ད་བའི་ཌེན་ར་ཨ་ནི་དེ་གི་མཉམ་དུ་དེ་ད་ཧྥ་རན་སི་སྲིད་འཛིན་མེག་རོན་ཁོ་ཚོ་ལ་གང་ལྟར་བས་ད་ཅིག་སྐྱོན་བརྗོད་ཟུར་བ་ཞེ་བོ་ཅིག་གང་ལྟར་ཅིག་བྱས་འདུག་ད་དཔེར་ན་བའི་ཌེན་འདྲ་བོ་ཆ་མཚོན་པ་ནི་བའི་ཌེན་དང་བའི་ཌེན་གྱི་དེ་ད་ཅིག་གང་ལྟར་མཐུན་ཕྱོགས་རོགས་པ་ཡང་རྒྱལ་ཁབ་སུ་ངོས་ནས་ཨ་ནི་ཨ་རི་གི་དཔལ་འབྱོར་དེ་རྦད་དེ་གཏོར་བཤིག་བཏང་ཤག་ཟེར། ཨ་ནི་དཔལ་འབྱོར་དེ་ཞེ་བོ་ཞིག་ཉམས་རྒུད་དང་ཞེ་བོ་ཞིག་རྦད་དེ་སྐྱོ་བོ་ཆགས་ཏེ་ཨ་ནི་བའི་ཌེན་གྱི་སྲིད་ཇུས་ནོར་བྱས་དེ་འདྲ་བྱུང་བ་རེད་ལ་དེ་འདྲ་སྐྱོན་བརྗོད་བྱས། ཨ་ནི་དེ་ཙམ་མ་ཡིན་པ་འདི་ཁ་སང་དེ་རྒྱལ་སྤྱིའི་གི་ཚོགས་འདུ་ནང་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་མིག་ཤེལ་རྦད་དེ་ཞེ་བོ་ཞིག་ད་ལོགས་ཀ་ཅིག་གྱོན་འདུག་ཧ་ལ་ད་མི་ཚང་མ་གི་ལམ་སང་མཐོང་ཡ་ཡོད་གྱོན་འདུག་ད་འོ་ད་དེ་མིག་ཤེལ་མཐོང་གྱོན་ཚུལ་གོ་ན་ཨ་ནི་སྲིད་འཛིན་ཁྲོམ་གྱི་ནས་དེ་ཆ་མེད་བྱས་སོ་རེམ་ཏིས་ཁ་ལ་ད་ཅིག་ཨི་ཇི་ག་ད་མ་འཇོག་བཟོ་ཡ་དེ་འདྲ་ཡང་གང་ལྟར་བས་གཏམ་བཤད་དེ་ར་གང་ལྟར་ཅིག་བྱས་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་ཡུ་རོབ་ལ་གང་ལྟར་ད་ཅིག་སྐྱོན་བརྗོད་བཟོ་ར་ག་ལ་གང་འཚམ་འདྲ་ཅིག་བྱས། དེ་བཞིན་ད་དེ་ཡང་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གྷི་རིན་ལན་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱས་ཙམ་མ་ཡིན་པ་ད་དེ་དེ་འདྲ་ད་གནད་དོན་སྒང་ལ་ད་ཅིག་གྲོས་གཞི་ཅིག་བཞག་ཐུབ་ཀྱི་ཡོད་དེ་འདྲ་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་སོང་། ད་དེ་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་21་ཉིན་སོགས་ལ་ཨ་ནི་ཨ་རིའི་ནང་ལ་ད་ཅིག་ད་ལྟ་ཨ་རིའི་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་ངོས་ནས་དེ་རེད་ད་ཅིག་ད་ལྟ་གྷི་རིན་ལན་གྱི་དེ་རེད་ད་ཅིག་ཁ་ལོ་ད་བཟོ་ལྟ་དེ་གང་ལྟར་ཀེག་ནང་ལ་ཟེར་ཡང་དེ་ཀེག་ཏུ་གཏུབ་བྱས་ཟ་ཡ་དེ་འདྲ་ཡང་བས་ཁོ་ཚོ་མཛད་སྒོ་འདྲ་ཚོགས་ཀྱི་ཡོད་ཡང་དེ་འདྲ་གང་ལྟར་ད་ཅིག་རྟེན་འབྲེལ་དེ་འདྲ་བྱེད་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་དེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨ་རི་དང་ཨ་ནི་གྷི་རིན་ལན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ དེ་ཕྱི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཚད་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནས། ཨོ། ལགས་སོ། ན་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཅིག་བྱ་འདི་ཉིན་ད་མཐའ་མ་དང་ཡང་སྐད་ཆ་ཅིག་བྱེད་ད་འདི་ག་རེ་ཟེར་ན་ག་རེ་ཟེར་དེ་ད་འདི་ད་ལྟ་དེང་སང་གི་བརྙན་ཐུང་ཚང་མ་ལ་ཡི་ནང་ད་གི་ད་ཅིག་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཚང་མ་ངས་ནས་ག་ལ་ད་ཅིག་ངའི་ཡུ་ཊུབ་ལ་ཚོགས་ཞུགས་ཨ་ནི་དེ་ཙམ་མ་ཡིན་པ། ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ན་རེད། ཡང་མ་ག་ལ་ད་ཅིག་མཆན་དང་ད་ཅིག་ག་ཐོག་ཏུ་སྤྲད་ཐུབ་ན་ང་ལ་ཕན་ཅིག་བརྒྱ་ཆ་100་ཅིག་ཐོགས་འདུག་ད་སོང་ཙང་ཨ་ནི་ཚང་མ་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲ་ད་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།